ཤློ་ཀ་གསུམ་པ་དེ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། ཡིད་མི་ག་རེ་ཟེར་གཉིད་མི་འོང་ཞིང་བརྟན་མི་འགྱུར། ད་འདི་དངོས་ཡོད་གནས་ཚུལ་རེད། ད་ང་ཚོ་ཅིག་རྒྱུ་མཚན་མང་པོ་བསམ་བློ་བཏང་དགོས་མ་རེད། ང་རང་ཚོ་ཚང་མ་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་ཚིག་བཞི་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཁོང་ཁྲོ་འདི་བསགས་ཚར་བའི་རྗེས་ལ། རེད་བ། ལུས་སྐྱིད་པ་ཡོད་མ་རེད། སེམས་སྐྱིད་པ་ཡོད་མ་རེད། ལུས་སེམས་གཉིས་ཀ་སྐྱིད་པ་རྩ་མེད་བཟོས་ཚར་རེད་གསུངས་རེད། རེད་བ། ལུས་སེམས་སྐྱིད་པ་ཡོང་ཡག་གི་དེ་སྐབས་ཁོས་བཀག་ཚར་རེད་ད། རེད་བ། ལྕགས་སྒོ་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན། རེད་བ། མི་ནང་ལོགས་ལ་ཡོང་མ་ཆོག་ནང་ལོགས་ལ་སྒོ་བརྒྱབ་ཚར་བ་ཡོད་པ་ཡིན་ན་མི་དེ་ནང་ལོགས་ལ་ཡོང་ཐུབ་ཀྱི་མ་རེད་བ། རེད་བ། དེ་ནང་བཞིན་ཁོང་ཁྲོ་དེ་སྐྱེས་ཚར་བའི་རྗེས་ལ་ལུས་སེམས་སྐྱིད་པ་ཡོང་ཡག་གི་སྐབས་ཁྱོན་ཡོད་མ་རེད་གསུངས་རེད། འོ་འདི་མཁྱེན་དགོས་ཀྱི་འདུག་ང་ཚོ་ཤོ་ལོ་ཀ་གཅིག་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཁོང་ཁྲོ་སླེབས་ཚར་བའི་རྗེས་ལ་ལུས་དང་སེམས་སྐྱིད་པ་ཡོང་ཡག་གི་སྐབས་འདི་མེད་པ་བཟོས་ཚར་བ་རེད་ད། འདི་མེད་པ་བཟོས་ན་ང་ཚོ་གྱོང་ཞེ་པོ་རག་སོང་བ། རེད་བ། ཞོ་གཅིག་ནི་ང་རང་ཚོ་ཅིག་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ད་ལུས་སེམས་གཉིས་ཀ་སྐྱིད་པོ་ཡོང་ཡ་བསམ་བློ་བཏང་དགོས་པ་རེད། རེད་བ། བསམ་བློ་འདི་བཏང་གིན་བཏང་གིན་ཡང་ཁོང་ཁྲོ་བསགས་བསྡད་པ་ཡིན་པ་ཡིན་ན། འགྲིག་མ་སོང་བ། ལུས་སེམས་སྐྱིད་པ་ཡོང་ཡ་གི་ཆེད་དུ་རྒྱུགས་བསྡད་པ་འདི་ལྡོག་གྱོང་བཟོ་རུ་ཆགས་སོང་བ། རེད་བ། དེ་ཡིན་ཙང་སྤྱོད་འཇུག་ནང་ལོགས་ལ་ག་རེ་ཟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུང་ཡས་དེ་རེད་འདུག་བ། བདེ་བ་འདོད་ཀྱང་གཏིང་རྨོངས་པས། རང་གི་བདེ་བ་དགྲ་ལྟར་བཅོམ་གསུང་ཡས་དེ་གནད་འགག་ཏག་ཏག་རེད་འདུག་བ། འོ་དེ་ཡིན་ཙང་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་གསུངས་རེད་བ། ད་འདི་ངེད་ལ་ཞུ་ཡིན་པ་ཁོང་ཁྲོ་དང་ཞེ་སྡང་ཁྲོ་བ་གསུང་ཡས་དེ་ཁྱད་པར་ཡོད་རེད་དེ། སྐབས་སུ་བབ་པའི་ད་ལྟ་སེམས་དཔའ་ཆེན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་འདི་གསུངས་བཞག་པའི་ཁོང་ཁྲོ་ཞེ་སྡང་ཁྲོ་བ་གསུམ་ཀ་ཨ་ནི་ཁོང་ཁྲོ་རང་ལ་གོ་དགོས་རེད་ཟེར་ནས་འདི་འདྲས་གསུངས་ཡོང་གི་འདུག་བ། ཇི་ལྟར་ནི་ཁོང་ཁྲོ་འདི་རྩ་བའི་ཉོན་མོངས་པ་རྩ་ཉོན་རེད། དཔེར་ན་ཞེ་སྡང་དང་ཁྲོ་བ་ལ་སོགས་པ་འདི་ཨ་ནི་དེ་ཉེ་བའི་ཉོན་མོངས་པ་རེད། སེམས་བྱུང་51གི་ནང་ནས་རེད་བ། རེད་དེ། སྐབས་སུ་བབ་པའི་ད་ལྟ་ཁོང་ཁྲོ་དང་ཞེ་སྡང་དང་ཁྲོ་བ་གསུམ་པོ་འདི་ཁོང་ཁྲོ་རང་ལ་གོ་དགོས་རེད་གསུང་གི་འདུག་རེད་བ། དེ་ཡིན་ཙང་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་རེད་བ། ཞེ་སྡང་གི་ན་ཚ་རེད་བ། རེད་བ། སྙིང་གི་ན་ཚ་དེ་ཡོད་ཚར་བའི་རྗེས་ལ་ཨ་ནི་སྐྱིད་པ་ཁྱོན་ནས་ཡོད་མ་རེད་གསུངས་རེད་རེད་བ། དཔེ་དེ་ནང་བཞིན་ཞེ་སྡང་གི་ན་ཚ་རེད་བ། འཁོན་འཛིན་དེ་རེད་བ། ད་ཞེ་སྡང་གི་ན་ཚ་དེ་འཁོན་འཛིན་རེད་འདུག་བ། མ་རེད་པས། ཞེ་སྡང་གི་ན་ཚ་འཁོན་འཛིན་འདི་གིས། འཁོན་འཛིན་འདི་སེམས་ལ་ཡིད་ལ་བཅངས་ཚར་བའི་རྗེས་ལ་ཁྱེད་རང་འཁོན་འཛིན་མ་བཅང་ཨ་གསུང་གི་འདུག་བ། འོ་འཆང་ཨ་འཆང་གསུང་ཡས་འདི་ཁོ་འདས་པའི་སྐད་ཆ་རེད་འདུག་བ། ཁ་ཚ། མ་འོངས་ཕུ་ལུས་ཡང་འཇུག་མེད་རེད་བ། ཨ་རེད། འོ་རེད། ཞེ་སྡང་གི་ཟུག་རྔུ། ཞེ་སྡང་གི་ན་ཚ། ཞེ་སྡང་གི་ན་ཚ་ཟུག་རྔུ་གསུང་ཡས་འདི་ན་ཚ། ན་ཚ་གསུང་ཡས་འདི་ང་ཚོ་འཁོན་འཛིན་ལ་སྦྱར་ནས་རེད་བ། རེད་བ། ཞེ་སྡང་གི་ད་ན་ཚ་དེ་སེམས་འཆང་ན་གསུང་ཡས་འདི་ཡིད་ལ་བཅངས་ན་གསུང་རེད། རེད་བ། སེམས་པ་ནང་ལ་ཉར་ན་གསུང་རེད། རེད་བ། ཞེ་སྡང་གི་ན་ཚ་དེ་སེམས་ལ་ཉར་བསྡད་པ་ཡིན་ན། ཨ་ནི་ཡིད་ནི་ཞི་བ་ཉམས་མི་མྱོང་། སེམས་ཡིད་བདེ་བ་སེམས་བདེ་བ་ལབ་མཁན་དེ་ཁྱོན་ནས་ཁྱེད་རང་གིས་མྱོང་ཐུབ་ཀྱི་མ་རེད་གསུངས་རེད་བ། ཡིད་ནི་ཞི་བ་ཉམས་མི་མྱོང་། དེ་ཙམ་དུ་མ་ཟད་དགའ་དང་བདེ་བའང་མི་ཐོབ་ལ། སེམས་དགའ་བ་ཡང་སླེབས་ཀྱི་མ་རེད་གསུངས་རེད། སེམས་དགའ་བ་སླེབས་ག་བ་རེད། སེམས་ནང་ལ་འཁོན་འཛིན་ཉར་བསྡད་ཡོད་རེད། སེམས་ནང་ལ་དགའ་བོ་ག་བ་ཡོད་རེད། རེད་བ། ཁ་ནང་ལ་སྲིད་པའི་ཁ་ཚིག་ནི་བསྡད་བསྡད་ཡོད་རེད། སྔ་མོ་ཡོང་ཡ་ཁོ་ར་ཡོད་མ་རེད་བ་ད། དེ་ཡིན་ཙང་དགའ་དང་བདེ་བའང་མི་ཐོབ་ལ། སེམས་དགའ་བ་ཡང་སླེབས་ཀྱི་མ་རེད། ཨ་ནི་ལུས་བདེ་བ་ཡང་སླེབས་ཀྱི་མ་རེད་གསུངས་རེད། དགའ་དང་གསུང་ཡས་དེ་སེམས་དགའ་བོ་སླེབས་ཀྱི་མ་རེད། གང་ཡིན་ཟེར་ན་སེམས་འཁོན་འཛིན་ཡང་བསྡད་རེད་བ། ཨ་ནི་བདེ་བ་མི་ཐོབ་སྟེ་ལུས་བདེ་བ་ག་བ་ཡོད་རེད། རེད་བ། འཁོན་འཛིན་གྱི་ཤུགས་བརྒྱབ་ནས་ཨ་ནི་ལུས་ཀྱི་བདེ་བ་ཚང་མ་མེད་པ་བཟོས་ཚར་བ་རེད་ད། དགའ་དང་བདེ་བ་མི་ཐོབ་ལ། ལུས་ཀྱི་སེམས་ཀྱི་དགའ་བ་ཡང་མེད། ལུས་ཀྱི་བདེ་བ་ཡང་མེད་ན་ག་རེ་ཡོང་གི་རེད་ཟེར་ན། དགོང་དག་གཉིད་མི་འོང་ཞིང་གསུང་གི་རེད། གཉིད་རྩ་བ་ཉིད་ནས་མ་ཡོང་པའི་སྐད་ཆ་རེད་མི་འདུག་བ། གཉིད་སྐྱིད་པོ་ཁུག་གི་མ་རེད་གསུང་གི་རེད། རེད་བ། གཉིད་ཁྱོན་ནས་མ་ཡོང་བ་ད་མ་རེད། ཡ་ཨ་ལོ་རྒྱག་མ་ཨ་ལོ་རྒྱག་ཡང་ཁོ་ཧྲ་བ་རུ་བེ་ཧྲ་བ་རུ་བེ་གཉིད་ཁུག་བསྡད་ཀྱི་འདུག་བ། གཉིད་མི་འོང་ཞིང་གསུང་ཡས་དེ། གཉིད་རྩ་བ་ཉིད་ནས་མ་ཡོང་བའི་སྐད་ཆ་མ་རེད། གཉིད་ལྷོད་ལྷོད་བྱས་ནས་ཁྱོན་ནས་ཁུག་གི་མ་རེད་གསུངས་རེད། ཚ་ཁ་ཚ་གི་ཚ་ཁ་ཚ་གི་བྱས་ཏེ། ཨ་ནི་གཅིག་ཞེད་སྣང་སྐྱེས་བསྡད་མཁན་བཟོ་འདྲ། དངངས་སྐྲག་སྐྱེས་བསྡད་མཁན་བཟོ་འདྲ། འོ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། གཉིད་མི་འོང་ཞིང་བརྟན་མི་འགྱུར་གསུང་ཡས་དེ། ལུས་སེམས་གཉིས་ཀ་ལྷོད་བབ་པོ་དང་བག་ཕེབས་པོ། བརླིང་བརྟན་པོ་ཁྱོན་ནས་ཡོང་གི་མ་རེད་གསུང་གི་འདུག་བ། ཨ་ནི་གཉིད་ལམ་འདྲ་མི་འདྲ་བཏང་སྟེ་རེད་བ། ཨ་ནི་ཅིག་ཡར་ལངས་ཀྱི་ཡོད་པའི་བཟོ་འདྲ། མར་ཉལ་གྱི་ཡོད་པའི་བཟོ་འདྲ། ཨ་ནི་འཁྱག་སྒམ་སྔོག་གི་ཡོད་པའི་བཟོ་འདྲ། ཆུ་འཐུང་གི་ཡོད་པའི་བཟོ་འདྲ་རེད་བ། གློག་སྤར་གྱི་ཡོད་པའི་བཟོ་འདྲ། འོ་དེ་འདྲས་ཡོང་གི་རེད་གསུངས་རེད་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་རོ། འོ་འདི་རེད། འདི་ང་རང་ཚོ་ད་མཐོང་བའི་སྐྱོན་འདི་རེད་ད། ཁོང་ཁྲོ་དང་ཞེ་སྡང་འདི་གི་ན་ཚ་ཡོད་ཚར་བའི་རྗེས་ད་ང་ཚོ་དངོས་སུ་མཐོང་ཡས་ཀྱི་སྐྱོན་འདི་འདྲས་ཅིག་ཡོད་རེད་གསུངས་རེད། འདི་དངོས་ཡོད་གནས་ཚུལ་རེད་བ་ད། འོ་འདི་བྱས། ད་གཉིས་པ་དེ་ལ། ཁོང་ཁྲོ་གི་མཐོང་བའི་སྐྱོན་དེ་ཙམ་དུ་ཡོད་པ་མ་ཟད། ཨ་ནི་ག་རེ་གཞན་དག་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོང་ཁྲོ་དེ་གིས་སོ་སོ་གི་མཛའ་བོ་མཛའ་མོ། གྲོགས་པོ་གྲོགས་མོ། གཉེན་ཉེ་ཚན་ཚང་མ་ཅིག་ཐག་རིང་དུ་བཏང་གི་རེད། ཚང་མ་ཞེད་སྣང་སྐྱེ་བཟོ་གི་རེད་གསུངས་རེད། ཨོ་ད་སྤུན་ཀྱག་དེ་རེད་ན་ང་ཚོ་འགྲོ་གི་མི་འདུག་ཕ་གིར་ཁ་ལག་ཅིག་སྤྲད་ཀྱི་རེད། ཡང་ལུང་པ་གང་མང་ཤོས་འགྲངས་བསྡད་ཀྱི་རེད། ཡང་སྐྱེ་དམན་མཉམ་དུ་རྒྱག་རེས་ཀྱི་རེད། ཡང་ཁྱོ་ག་མཉམ་དུ་རྒྱག་རེས་ཀྱི་རེད་ལབ་སོང་། ཕར་ཚུར་ཡ་ལ་རྩིས་སྤྲད་མཁན་དེ་འདྲ་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་ཨ། སྤུན་ཀྱག་མ་རེད་པས་ལབ་ན། སྤུན་ཀྱག་དེ་རེད་ད་ཚེ་རླུང་ཚ་ལ་གང་འདྲ་ལབ་ཀྱི་རེད་བ་ད། འགྲོ་ཡ་ལ་ཏིག་འཚེར་སྣང་ར་ཡོང་བསྡད་ཀྱི་འདུག་བ། མི་ཕ་རོལ་པོ་དེ་ཅིག་འཇོབ་ཚ་པོ་དང་རེད་བ། སེམས་པ་བཟང་པོ་ཞིག་ཡོད་པ་ཡིན་པ་ཡིན་ན། རེད་བ། དཔེ་སྐྱིད་པོ་ཡོད་རེད་ད། འགྲོ་དཔེ་སྐྱིད་པོ་ཡོད་རེད། ཕ་གིར་འགྲོ་ན་ད་ཁ་ལག་མེད་པ་ཡིན་ན་ཡང་འཇོག་ཁོ་རང་གི་སྐྱིད་པོ་ཞེ་པོ་ཡོང་གི་རེད་ཟེར་ནས་ལབ་ཀྱི་འདུག་བ། རེད་བ། འོ་དེ་ཡིན་ཙང་ཏོག་ཙམ་ཁྱད་པར་ཡོང་གི་འདུག་བ། རེད་བ། འོ་དེ་ཡིན་ཙང་། མཛའ་བོ་མཛའ་མོ། གཉེན་ཉེ་ཚན། གྲོགས་པོ་གྲོགས་མོ་ཚང་མ་ཐག་རིང་དུ་བཏང་གི་རེད་ཟེར་ནས། ཐག་རིང་དུ་བཏང་པ་ཡིན་པ་ཡིན་ན་ཨ་ནི་ག་རེ། ཁེར་རྐྱང་གི་བསམ་བློ་འདི་སླེབས་ཡོང་གི་འདུག་བ། ཁེར་རྐྱང་། Lonely feeling ལབ་ཀྱི་འདུག་བ། ཁེར་རྐྱང་གི་བསམ་བློ་སླེབས་ཡོང་དུས་ཨ་ནི་ཡང་སེམས་པ་ཏག་ཏག་དེ་རང་ཚོད་ཟིན་མ་ཐུབ་པ་ཡིན་ན་རང་ཤི་རྒྱག་ཡ་དེ་འདྲ་ཡོང་གི་ཡོད་ས་རེད་བ། ཁེར་རྐྱང་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་དུས། འོ་དེ་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། རེད་བ། ད་འདི་གི་ཆེད་དུ་ག་རེ་གསུང་དགོས་རེད་ཟེར་ན། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བསྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ། ད་འདི་དངོས་ཡོད་གནས་ཚུལ་རེད། རེད་བ། སྦྱིན་བདག་འདི། གང་དག་ནོར་དང་བཀུར་སྟི་ཡིས་གསུང་ཡས་རེད་བ། གང་དག་གསུང་ཡས་འདི། སྦྱིན་བདག་དེ་གིས་རེད་བ། སྦྱིན་བདག་རྒྱུ་དཔལ་འབྱོར་ཡག་པོ་ཡོད་མཁན་གྱི་སྦྱིན་བདག་དེ་གིས། ཨ་ནི་ནོར་དང་རེད་བ། སོ་སོ་གི་གཡོག་པོ་འདི་ལ་གང་ཅིའི་ཐོག་ནས་ཡིན་པ་ཡིན་གླ་ཆ་ཡག་པོ་སྤྲད། རེད་བ། ཟ་ཡས་འཐུང་ཡས་བུ་ལོན་ཁུར་ལས་སྤྲད། སོ་སོ་གི་ནང་མི་ནང་བཞིན་ལྟ། རེད་བ། རེད་དེ། ཨ་ནི་དྲིན་ཆེན་པོ་བསྐྱངས་ཏེ་ཡོད་རེད་དེ། ཨ་ནི་སློབ་གྲྭ་དང་རེད་བ། བསྐྱངས་ཏེ་ཡོད་རེད་དེ། ཨ་ནི་སྦྱིན་བདག་དེ་སོ་སོ་ལ་བསྐྱངས་མཁན་གྱི་སྦྱིན་བདག་དེ་ཨ་ནི་ཡང་རླུང་ཚ་པོ་ཞེ་པོ་ཡོད་པ་ཡིན་ན། ཨ་ནི་དེ་དག་ཀྱང་ནི་སྡང་ལྡན་པས་གསུང་ཡས་དེ་རེད་བ། རླུང་ཚ་པོ་ཡོད་པ་ཡིན་པ་ཡིན་ན་ནི་ཉི་མ་གཅིག་འུ་ཐུག་ནས་ཨ་ནི་གཡོག་པོ་དེ་གིས་སྦྱིན་བདག་རྗེ་དཔོན་དེ་ལ་གསོད་པར་རྒོལ་གསུང་གི་འདུག་བ། ད་གསོད་མ་ཐུབ་པ་ཡིན་པ་ཡིན་ན་ཉི་མ་གཅིག་སྤོར་ཆོག་ལོག་ནས་འགྲོ་བཞག་གི་འདུག་བ། རེད་བ། འཛིན་གྲྭ་དང་པོ་ནས་12་བར་དུ་རོགས་པ་བྱེད། རེད་བ། ཨ་ནི་མི་ཕ་རོལ་པོའི་བཟོད་པ་སྡུག་རུས་རྒྱབ་རྒྱབ་ཉི་མ་གཅིག་འུ་ཐུག་ཚར་བའི་རྗེས་ལ་ཨ་ནི་ལོག་འགྲོ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ག་རེ་ལབ་ཀྱི་རེད། སོ་སོ་གི་སྐྱོན་འདི་ལྟ་གི་མ་རེད། སོ་སོ་གི་ཁོང་ཁྲོ་ཟ་བསྡད་པ་ཁོ་ལ་རྦད་དེ་སྡང་པོ་བྱེད་བསྡད་པ་འདི་ཧ་མ་གོ། རེད་བ། ད་ངོ་ཚ་ཡས་མེད་ཀྱོ། ངས་ཆུང་ཆུང་ནས་སློབ་གྲྭ་ཆ་ཚང་གར་སློབ་བཅུག་ཡིན། དུག་ལོག་སྤྲད་པ་ཡིན། ཁ་ལག་སྤྲད་པ་ཡིན། ང་རང་སྤུ་གུ་དང་ཁྱད་མེད་པ་བྱེད་ཡིན། ད་ང་ལ་ཚུར་ད་དུང་འདི་འདྲའི་སྡུག་ཅག་བྱེད་ཀྱི་འདུག་བ་ལབ་ཀྱི་རེད་བ། སོ་སོ་གི་ཁོང་ཁྲོ་འདི་བསམ་བློ་བཏང་གི་ཡོད་མ་རེད། སོ་སོ་གི་སྡང་པོ་བྱས་པ་འདི་ཞེ་སྡང་བྱས་པ་འདི་ཁོང་ཁྲོ་ཟ་གོ་འདི་བསམ་བློ་འཁོར་གི་ཡོད་མ་རེད། ལམ་སང་མི་ཕ་རོལ་པོ་འདི་ལ་འདི་བྱེད་ཀྱི་འདུག་བ། དེ་ཡིན་ཙང་ཁོང་ཁྲོ་ཟ་མཁན་མི་ཡིན་པ་ཡིན་ན་འདི་སོ་སོ་ལ་སྐྱོན་ག་རེ་འདུག་དང་པོ་ལྟ་དགོས་ཀྱི་ཡོད་ས་རེད། སོ་སོ་ཡི་སྐྱོན་འདི་མ་ལྟ་བ་བྱས་ལམ་སང་ཕ་རོལ་པོ་མཛུབ་གུ་བཙུགས་པ་ཡིན་ན་འགྲིག་གི་ཡོད་ས་མ་རེད། ཁོ་འུ་ཐུག་རེད་ད། འུ་ཐུག་དགོས་དེ་ག་རེ་བྱས་པ་རེད། ཨ་ནི་སྦྱིན་བདག་ཁོ་རང་གི་ག་རེ་ཟ་ཁོང་ཁྲོ་འདི་གི་གོ་ལོ་སྐྱེས་པ་རེད་བ། སྲོག་འགྲོ་བ་འདི་འདྲའི་ཡོང་བསྡད་ཀྱི་འདུག་བ། མ་རེད་པས། འོ་འདི་གཟབ་གཟབ་བྱེད་དགོས་རེད། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ་ཟེར་ནས།